འདི་ལ་ཡ་མཇལ་འགྲོ་དེ། ད་འདི་ལ་ཡ་སྡིངས་ཆའི་གི་བཟོ་བཀོད་རྣམ་པའི་ཐོག་ནས་གཅིག་གི་བཞེངས་གནང་བཞག་ཐོག་ལ་ཡ་རྣམ་འགྱུར་དབང་ལྡན་བྱས། བར་ལ་ཡ་རྡོ་རྗེ་ཡི་རྒྱུ། ཟམ་པ་སྙིང་རྗེ་མོ་ཞིག་འདུག་སྟེ། འདི་དཀྱིལ་ངོས་དེ་ལ་ཡ་མ་ཧཱ་ཏྨ་གྷན་དྷི་ཇི་གི་འདྲ་སྐུ་ཞིག་འདུག་ཕ་གི་ལ། དེ་ནས་ཞོགས་དེའི་ཕྱོགས་ནས་ཕ་གི་པ་ཏྲ་བྱས་རེད་བ། དེ་ཁོང་ཚོའི་སྤྱི་ཁང་ཡིན་ས་ར། སྤྱི་ཁང་། དེ་ཁོང་ཚོ་ཀེམ་བདུན་པ། མོན་གྷོ་དེ་གྲོང་སྡེ་བདུན་པའི་སྤྱི་ཁང་རེད། ཨོ་ད་ང་ཚོ་དེ་ཊ་ཊ་ཁོ་རོས་ལབ་ས་དེ་སླེབས་སོང་། མོན་གྷོ་བཞག་ཅིང་ད་ང་ཚོ་ཕར་སྦེལ་ཀོབ་ཕྱོགས་འགྲོ་དེ། པཱ་ལགས་བྱས། བསྟན་འཛིན་བྱས། ཨ་ནི་ང་ཚོ་རོགས་པ་འགྲོ་མཁན་དེ་འདྲ་མང་པོ་འདུག་མའི་སུར་ཕྱོགས་འགྲོ་དེ་ཡོད། ཚོ། ཞོགས་ཀས་སྔ་ཏོག་ཞོགས་ཇ་ཞིག་ཟ་ཟེར་བཀག་སོང་། ད་ཞོགས་ཇ་སླེབས་སོང་དེ་ངའི་ཁ་ལག་དེ། बोनी हो गया ना? दो बोनी भैया। हाँ। Thank you. ཨོ་ཁེ། ཨོ་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། མོན་གྷོ་འདི་གཞིས་ཆགས་དགའ་ལྡན་དགོན་པ་ནས་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་དེ། དགའ་ལྡན་དགོན་པའི་ཕྱོགས་ལ་ཁྲིད་ཀྱི་ཡོད་ད་དེ་རིང་། གཟིགས་སྐོར་ལ་གཡས་གཡོན་འདི་འདྲ་ཞིག་འདུག་ད་འདི་ནས་ཡར་ཐད་ཡར་ཤག་རྒྱལ་སྒོ་འདི་ནང་ལ་ཡ། ད་ཕ་གི་བསྟན་འཛིན་ང་མཉམ་དུ་ཡོད། ད་ཕ་གི་རྒྱ་གར་སྐྱེ་དམན་ཅིག་ལ་ཡ། སྐད་སྒྱུར་གནང་གནང་བཞིན་པ་རེད་ཤག་ཁོ་རང་ཡང་ཀ་ན་ཊ་ཀ་སྐད་དེ་མཁས་པོ་རེད་ཤག་ཏོག་ཙམ། དེ་འདྲ་སོང་ཙང་ཁོང་ཚོ་ལ་ཡ། ཀ་ན་ཊ་ཀའི་སྐད་རིགས་ཐོག་ནས་འདི་འགྲེལ་བཤད་རྒྱབ་དགོས་ཀྱི་འདུག་རྡོ་སྐས་སྒང་ནས་མར་ཕྱི་ཁོར་ཡུག་གི་བརྙན་ཅིག་ལེན་པ་ཡིན་ན་དེ་འདྲ་ཞིག་འདུག་རྣམ་པ་ཚོས་གཅིག་གིས་གཟིགས་དང་། རྒྱ་ཆེན་པོ་ཞེ་དྲག་རེད་ཤག་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་ག་ལ་གང་འཚམ་ཞིག་འདུག་སླེབས་བསྡད་ཤག་ད་དེ་ལ་ཡ། སྡིངས་ཆའི་གི་བཟོ་བཀོད་རྣམ་པའི་ཐོག་ནས་གཅིག་གིས་བཞེངས་གནང་བཞག་ག་རེ་ཡིན་ན། གཏོང་གིན་ད། ད་ཡ་གི་ལ་ག་རེ་བྲིས་འདུག་ཟེར་ན་སྡོམ་བརྩོན་དར་མའི་རི་མོ་གཅིག་བྱས། དགའ་ལྡན་བྱང་རྩེ་གྲྭ་ཚང་ནས་རེད་ཤག་ཨ་ནི་ག་རེ་བྱས་འདུག་ཡིན་པ་དེ་ཕལ་ཆེར། དེ་ཡིན་ས་དེ་ཟུར་དུ་རྡོ་བརྐོས། དེ་ལ་ཡ། རྡོ་གཅིག་ག་བྲིས་ཤག་ག་རེ་བྱེད་དུ་ཡིན་མི་ཤེས་རོ། དེ་ཅིག་ཀློག་པ་ཡིན་ན། དགའ་བྱང་ཀླུ་འབུམ་མཚན་སྒྲོགས་རིན་པོ་ཆེ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་དང་། ཁོང་གི་སློབ་མ་ཐུན་མོང་ནས་གྲྭ་ཚང་གི་ཆོས་རའི་གཡས་གཡོན་དུ་ཨར་འདམ་གསར་པ་བཏིང་བའི་མཐུན་འགྱུར་ཆ་ཚང་བཀའ་དྲིན་བསྐྱངས་པར། བཀའ་དྲིན་མཚོན་བྱེད་ཀྱི་དྲན་རྟེན་དུ་བཀོད་པའོ། ཨོ་དེ་འདྲ་ཞིག་རེད་ཤག་ཆ་མང་ཆ་མང་། དེ་ཆ་མང་དེ་ཆ་མང་པོ་ཞིག་དེ་མང་པོ་ཆ་དོ་ཨ་དེ། མཆོད་རྟེན་གཅིག་འདུག་ཐོག་ལ་ཡ་རྣམ་འགྱུར་དབང་ལྡན་བྱས། བར་ལ་ཡ་རྡོ་རྗེ་ཡི་རྒྱུ་ད་ག་རེ་འདུག་མཆོད་རྟེན་མིང་ལ། རྣམ་པ་ཚོ་གཟིགས་ཀྱི་ཟེར་ན་ང་། འདི་འདིར་བཞག་དུས་འཁོར་མཆོད་རྟེན་རེད་ཤག་སུས་ཀྱིས་འདི་བརྒྱབ་ཡིན་མིན་འདི་ན་གསལ་འདུག་བ། Kalachakra Stupa is donated by ཨ་ནེ་བྱང་ཆུབ་ལགས། We pray for long life of His Holiness the Dalai Lama and for the benefit of all the sentient beings. ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཆུང་ཆུང་། ཨོ། ཨབ་ཆི་ཨབ་ཆི། ཟམ་པ་སྙིང་རྗེ་མོ་ཞིག་འདུག་སྟེ། ཤོ་ཡིན་ལྗོངས་ལ་ཡ། བྲག་རྡོའི་རྣམ་པ་བཟོ་འདྲ་དེ་འདྲ་ཞིག་འདུག་ད་དེ་ག་རེ་ཡིན་མིན་འདི་ཤེས་མེད་ད། རྣམ་པ་ཚོ་མཁྱེན་མཁན་ཡོད་པ་ཡིན་ན། མཆན་འགོད་སྒམ་ཆུང་ནང་ལ་ཡང་མཆན་འགོད་རོགས་གནང་ཞུ་ཡ་ཡིན། དེ་འདྲ་ཞིག་འདུག་བྲག་རྡོ་འདི་གི་གཤམ་དེ་ལ་ཡ། སྐྱིལ་ཀྲུང་བྱས་ནས་བཞུགས་ས་རེ་ཞིག་འདུག་ཨ། ག་རེ་ཡིན་མིན་ཤེས་མ་སོང་ད། ཨ་ནི་རྒྱབ་ངོས་འདུག་བལྟས་པ་ཡིན་ན། འདི་ལ་ཡ་རྣམ་པ་ཚོ་གིས་ན་སྡོད་ཟིན་གྱི་ཞིག་འདུག་འདི་དཀྱིལ་ངོས་དེ་ལ་ཡ་མ་ཧཱ་ཏྨ་གྷན་དྷི་ཇི་གི་འདྲ་སྐུ་ཞིག་འདུག་ཕ་གི་ལ། ཟུར་གཡས་གཡོན་གཉིས་ལ་ཡང་ཆོས་དར་བྱས། འོ་དེ་འདྲས་ཀྱི་སྐྱེད་ཚལ་སྙིང་རྗེ་མོ་ཞིག་འདུག་ད་རྣམ་པ་ཚོ་ང་འདི་ནས་དཔེ་གསལ་པོ་མཐོང་འདུག་རྣམ་པ་ཚོ་གོ་པྲོ་མཇལ་གྱི་མེད་འདི་ཤེས་མ་སོང་། ད་དེ་ལ་མཆོད་རྟེན་དེ་མཇལ་ཁ་ཞུ་རོགས་གནང་། རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་གི་ཡོད། མཆོད་རྟེན་འདི་བཞེངས་མཁན་གྱི་སྦྱིན་བདག་ཆེན་མོ་དེ་ཟུར་དུ་གཟིགས་ན། དེ་གཟིགས་དང་། གཙུག་ཏོར་རྣམ་རྒྱལ་མའི་མཆོད་རྟེན་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་རྒྱལ་ལོ་2142བོད་ཟླ་5པའི་ཚེས་5ཉིན་དགུང་ལོ་80བཞེས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་བཅས་ཀྱི་སླད། ཐེ་ཝན་ཕན་བདེ་གླིང་ཆོས་ཚོགས་དང་། ཇེམ་སི་ལི་ནང་མི་ནས་གང་གི་སྐུ་ཡི་ཚེ་སྒྲུབ་ཏུ་བྱས་ཤིང་། འདིས་ཀྱང་སྐྱེ་འགྲོ་ཡོངས་ཀྱི་ཚོགས་གཉིས་གསོག་པའི་རྟེན་དུ་གྱུར་ཅིག་མཛད་མཁན་དེ་འདྲ་ཞིག་འདུག་ཕྱོགས་བཞི་ལ་ཡ་མེ་ལྕེ་གདོང་ཁ་འབར་བའི་སེང་གེ་བཞི་ཡོད་པ་བྱས། ཐོད་དེ་ལ་ཡང་གླང་ཆེན་ནོར་བུ་མེ་འབར་བཏེགས་པ་ཞིག་འདུག་དེ་ནས་གསེར་གཉིས་ཁ་སྤྲོད་བྱས། དབུས་ལ་ཡང་ནོར་བུ་ཡོད་པ། རྒྱ་གར་ནང་བཞིན་གྱི་བུམ་པའི་གི་ཐོག་ལ་ཡང་ནི་ནོར་བུ་ཡོད་པ་ཅིག་འོ་དེ་འདྲས་ཀྱི་བཟོ་བཀོད་ཅིག་བཟོས་གནང་བཞག་ཨ་ནི་ཕྱོགས་གཅིག་ལ་ཡང་ནི་མེ་ཏོག་པད་མ་ཡོད་པ་བྱས། དེ་ནས་ཚུར་ཕྱིན། དུང་དཀར་གཡས་འཁྱིལ། ཨ་ནི་ཐོད་དེ་ལ་ཡ་ད་གསེར་བྱ་ངང་པ་མིན་འགྲོ། དཀྱིལ་ལ་ཡ་ནི་རྡོ་རྗེ་ཡོད་པ་དེ་འདྲ་ཞིག་འདུག་ད་བྱ་གཉིས་ཀྱི་མིང་འདི་ཤེས་མ་སོང་། རྣམ་པ་ཚོས་མཁྱེན་གྱི་ཡོད་ན་ཨ་ནི་མཆན་འགོད་སྒམ་ཆུང་ནང་ལ་སྐྱོར་རོགས་གནང་། དེ་ནས་ཞོགས་དེའི་ཕྱོགས་ནས་པ་ཏྲ་བྱས་རོ། དེ་ནས་ཚུར་ཡོང་། རྒྱལ་མཚན། བཀྲ་ཤིས་པའི་གི་རྟགས་བརྒྱད་དེ་ཕྱོགས་བཞི་ནས་འདུག་སེ་བརྒྱན་བསྡད་བཞག་འདི་འཁོར་ལོ་དེ་འདུག་འདི་ག་ནང་བཞིན་གྱི་གདུགས། གདུགས་ཆེན་བཀྲ་ཤིས་པའི་རྟེན་འབྲེལ་བརྒྱད་མཚོན་པར་བྱེད་པའི་གི་རྟེན་འབྲེལ་གྱི་རྟགས་བཟང་པོ་དེ་འདྲ་བཀོད་གནང་འདུག་ཡ། ཡ་མཚན་པ་ཅིག་ལ་ག་རེ་འདུག་ཟེར་ན། དེ་མཆོད་རྟེན་གྱི་ཨི་ཁུང་གསེང་ནས་བྱང་ཆུབ་ཤིང་གི་ལོ་མ་ཅིག་ཏུ་ཐོན་ཏེ་འདུག་དེ་བྱང་ཆུབ་ཤིང་གི་ལོ་མ་དེ། སྤྱིར་བཏང་མཆོད་རྟེན་མང་ཆེ་མཉམ་ཐད་ཀར་འབྲེལ་བ་རེ་ཞིག་འདུག་མཆོད་རྟེན་མང་པོ་ཞིག་ནང་མཇལ་རག་སོང་ཨ། དེ་ཡང་རྟེན་འབྲེལ་དམིགས་བསལ་ཁྱད་པར་ཅན་ཅིག་ཡིན་ས་རེད། ཡ་ལ་དེ་རིང་མོན་གྷོ་ཌི་གྲོང་སྡེ་བདུན་པ། ཀེམ་བདུན་པ། མཐའ་མ་དེ་རེད། འདི་མ་ལས་ཀ་བྱེད་ཡོད་དུ་འགྲོ་བསྡད་ཡོད། ལམ་ཁ་དེ་འདྲ་ཞིག་འདུག་ཁོང་ཚོ། གྲོང་སྡེ་བདུན་པའི་དགེ་བསྐོས་ཕྱོགས་ལ་མར་འགྲོ་བསྡད་ཡོད། ཡིན་ཟུར་འདི་འདྲ་རེད་ཤག་ཁོང་ཚོ། ཟུར་ལ་ཁོང་ཚོ་ས་རག་འདུག་དཔེ་ཡག་པོ་བཏིང་ཤག་རྐུབ་བཀྱག་འདི་འདྲ་འདུག་སྡོད་ས་དེ། དམིགས་བསལ་རྒན་འཁོགས་ཚོ་ཆེད་དུ། ཧ་ལས་པའི་ཡག་པོ་འདུག་གླིང་སྐོར་བསྐོར་བ་ཡིན་ན་དེ། ཀེམ་ཁ་དེ་རྒྱ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་རྒན་འཁོགས་ཚོ་དགོང་དྲོའི་ཆ་ནས་ཆུ་ཚོད་5པ་6པའི་སྐབས་ལ་ད་ལྟའི་ཆ་ནས་གནམ་གཤིས་བསིལ་པོ་རེད་བ། འདི་གླིང་སྐོར་བསྐོར་གནམ་གཤིས་བསིལ་པོ་བྱས། ཨ་ནི་རྐུབ་བཀྱག་དེ་འདྲ་མང་པོ་བཙུགས་བྱས་གཡས་གཡོན་ཟུར་ལ། དེ་འདྲ་ག་བསྡད་ཅི་འདྲ་མི་འདྲ་བཤད་བྱས་ནས། དཔེ་མི་སྲིད་སྤྲོ་པོ་བསྡད་ཀྱི་འདུག་ཡིན་ས་ལ། དེ་ཁོང་ཚོ་ཀེམ་བདུན་པ། མོན་གྷོ་ཌི་གྲོང་སྡེ་བདུན་པའི་སྤྱི་ཁང་རེད་ཤག་དེ། འདི་བསང་དང་ས་བསང་སྒོ་ཞིག་འདུག་བ། དཔེ་སྙིང་རྗེ་པོ་བཞེངས་ཤག་འདི་ལ་སིལ་སྤོལ་རྩེ་ས་ཆུང་ཆུང་ཞིག་འདུག་དེ་འདུག་བ། འདི་ཕ་ཕྱོགས་དེ་དེ་ས་ར་རེད། ཡར་ཕྱིན་པ་ཡིན་ན་འབྲས་སྤུངས་ཕྱོགས་དང་། དེ་ནང་བཞིན་གྲོང་སྡེ་གསུམ་པའི་ཕྱོགས་འགྲོ་སའི་ལམ་ཁ་ཆགས་ཡོད་རེད། ཕ་གིར་རྒྱ་གར་འགྲོ་བསྡད་དོ། མ་གིར་ཞེས་མ་གི་གྲོང་སྡེ་བདུན་པའི་གི་རྒྱལ་སྒོ་ཕ་གི་དོ། མ་ནི་ཡང་འཛུལ་ནས་ཡོང་ཡ་ཤག་འདི་ནས་བང་སྒྲིག་ཡོང་ར། འདུག་འདུག་གླིང་སྐོར་རྒྱབ་པའི་སྐབས་འདུག་འདུག་འགྲོ་ཡ་རེད་ཤག་ད་ནི་བསྟན་འཛིན་བདེ་ལ་འགྲོ་སང་དེ་ལ་ཡ། ལ་ཐིང་ཚོང་གི་ཡོད་ས་རེད། ཁོ་རང་ལ་ཐིང་ཟ་འགྲོ་སོང་། ཨོ་ད་ང་ཚོ་དེ་ཊ་ཊ་ཀོ་རོས་ནང་ས་དེ་སླེབས་སོང་། བན་གུད་བཞག་ཅིང་ད་ང་ཚོ་ཕ། སྦེལ་ཀོབ་ཕྱོགས་འགྲོ་དེ་ད་ལྟ་ཕ་གི་མེ་འཁོར་བབས་ཚུགས་འགྲོ་ཡ་རེད། ཨ་ནི་དེ་མོ་ཊ་འདི་རེད་དེ། སྣུམ་བླུགས་བསྡད་འདུག་ཨ། ཨ་ནི་དེ་ལྒང་བུ་དཔེ་སྙིང་རྗེ་མོ་བཟོས་ཏེ་ཞིག་དེ་ད་རྒྱ་གར་གྱི་རྒྱལ་དར་གྱི་ཚོན་མདོག་བྱེད་ཅིང་། དཔེ་སྙིང་རྗེ་མོ། बहुत सुंदर, बढ़िया। པཱ་ལགས་བྱས། བསྟན་འཛིན་བྱས། ཨ་ནི་ང་ཚོ་རོགས་པ་འགྲོ་མཁན་དེ་འདྲ་མང་པོ་འདུག་ཨོ་མེ་འཁོར་ནང་འགྲོ་བསྡད་ཡོད། མཱི་སུར་ཕྱོགས་ལ་འགྲོ་བསྡད་ཡོད། དེ་རེད། འདི་བ་དེ་ལ་པཱ་ལགས་རེད། ཉེ་ཆེ་གཙོ་བོ་རེད། བསྟན་འཛིན་ང་ཚོ་ཉལ་ས་འདི་རེད། བསྟན་འཛིན་དེ་ལ་བྱས། ཉི་མ་དེ་ལ་རེད། ཨོ་མཱི་སུར་ནས་ཡར་སྦེལ་ཀོབ་ཕྱོགས་སུ་འགྲོ་བསྡད་ཡོད། ང་ཚོའི་གླ་འཁོར་ཟེར་དགོས་རེད། མོ་ཊ་དེ་འདི་ཆགས་བསྡད་འདུག་ད་ནང་ང་ཚོ་ཞོགས་ཀས་སྔ་ཏོག་ཞོགས་ཇ་མཆོད་ས་ཟེར་བཀག་སོང་། ཁང་དེའི་མིང་ལ་ཨ་ཤིར་ཝཱད་གྷྲན་ཌི་པིའོར་ཝེཇ་ཟེར་བ་དེ་ནང་ལ་ཨ་ཙག་འགྲོ་ཡིན། པཱ་ལགས་བྱས། འདི་བྱས་ད་འགྲོ། ཞོགས་ཇ་ང་ཡིན། ད་ཞོགས་ཇ་སླེབས་སོང་། དེ་ངའི་ཁ་ལག་དེ་ཨིད་ལི་ཝ་ར་རེད། བསྟན་འཛིན་དེ་ཨིད་ལི་ཅ་པོ་རེད་ཤག་པཱ་ལགས་དེ་དོ་ས་རེད། དོ་ས། མ་ས་ལ་དོ་ས། མ་ས་ལ་དོ་ས། ད་ཞོགས་ཇ་དེ་ཚར་སོང་། ཡར་འགྲོ་གི་ཡོད་ད། Okay. Thank you. ད་དེའི་ས་ཆ་དེའི་མིང་ལ་ཡ་པྲི་ཡ་པཊ་ན་ཟེར་རེད། ད་དེ་ནས་སྦེལ་ཀོབ་བར་དུ་ཆུ་ཚོད་ལམ་ཁ་རེད། ཨང་ཅག་མོ་ཊ་དེ་གིས་བཀག་བཞག་ཡོད་བ། དེ་ཅིག་ཉོ་ཡ་ཡིན། और दीदी? और ठीक ठाक है? चलना। बाबू, नमस्ते। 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 ऐसा करो। नमस्ते। हाँ। तुमने गजन ये में। एक टोकरी देना, टोकरी। हाँ? टोकरी देना। अले, ले। ये उधर। किलो पाव के जी? किलो80 रुपीज़। आधा, आधा किलो। आप फ्री में डालने को बोला है। नहीं, नहीं, ठीक तो ठीक है। Thank you. हाँ। बोनी हो गया ना? Welcome. दो बोनी भैया। हाँ। आप Thank you. Okay. Thank you. Okay. འོ་ལགས་སོ། ཨ་ནི་ད་རིང་ང་ཚོ་བརྙན་འདི་དེ་ག་རང་དུ་མཚམས་འཇོག་ཞུ་གི་ཡིན། ང་ཚོ་རིམ་པས་རྗེས་མའི་ལེ་ཚན་ནང་དུ་སུ་མཇལ་ཡོང་། ཨ་ནི་ཚང་མས་ཀྱི་ཚོགས་ཞུགས་ཡག་པོ་གནང་གི་འདུག་དེ་ནང་བཞིན་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་གཅེས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།